The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་12ཀྱི་ཚེས་7དང་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ཨ་མི་རི་ཀའི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་46པའི་དམ་བཅའ་འབུལ་བཞེས་ཀྱི་ཁྲི་འདོན་མཛད་སྒོ་འདི་དང་འབྲེལ་བའི་གནས་ཚུལ་ཁག་ཅིག་དང་། ད་ག་ནང་བཞིན་སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་ཕྱག་རོགས་ཀ་མ་ལ་ཧེ་རིས་རྣམ་གཉིས་ཀྱི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཀྱི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གྲྭའི་སློབ་དཔོན་དང་ལྷན་དུ་དབུ་ཁྲིད་དང་བདེ་སྐྱིད་ཀྱི་བརྗོད་གཞིའི་ཐོག་ལ་གསུང་མོལ་གནང་བའི་གནས་ཚུལ་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20རེས་གཟའ་ལྷག་པའི་ཉིན་མོ་འདིར་ལ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་46པའི་དམ་བཅའ་འབུལ་བཞེས་ཀྱི་ཁྲི་འདོན་མཛད་སྒོ་དེ་གནང་གི་ཡོད་ཀྱང་། ཉེ་ཆར་གཟའ་འཁོར་གཉིས་ཙམ་གྱི་སྔོན་དུ་ཨ་མི་རི་ཀའི་རྒྱལ་སའི་ཐོག་ལ་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་གཏོར་རྒོལ་བྱས་པའི་གནས་ཚུལ་འདིའི་རྐྱེན་གྱིས་མི་མང་རྣམས་དེ་རིང་དངངས་འཚབ་ཆེན་པོ་བྱེད་བཞིན་དུ་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཁབ་གཅིག་སྒྲིལ་དང་སླར་གསོའི་དུས་རབས་གསར་པ་ཞིག་འགོ་འཛུགས་གནང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ལོ་བཞི་རེའི་མཚམས་སུ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་གལ་ཆེན་འདིའི་ཉིན་མོ་འདིར་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་གི་ཡོད་པ་རེད། འདི་ལོ་ནི་དེ་སྔ་དང་མི་འདྲ་བའི་རྒྱལ་སའི་ནང་ལ་དམག་དཔུང་ཆེན་པོ་ཞིག་གྲ་སྒྲིག་བྱས་ཡོད་པ་འདི་ནི་མཐོང་མྱོང་མེད་པ་ཞིག་ཡིན་པ་རེད། གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཉེས་དོན་གྱོད་འཛུགས་ཐེངས་གཉིས་པ་ཞིག་གནང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཆིག་སྒྲིལ་གྱི་རྩ་དོན་འདི་ནི་བསྒྲུབ་བྱའི་དམིགས་ཡུལ་དེ་ལ་དམ་འཛིན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེ་རིང་རྒྱལ་སའི་ནང་ལ་རྒྱལ་ནང་བདེ་སྲུང་དམག་མི་25000ལྷག་ཙམ་ཞིག་འགྲེམས་འཛུགས་གནང་ཡོད་པ་རེད། རྒྱལ་སའི་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་ཟུར་པ་ཊེ་རེན་སི་གྷེ་ནར་གྱིས་བདེ་འཇགས་གནས་སྟངས་སྐོར་ལ་བརྗོད་དོན། The planning for that has been going on. སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་ཆེད་དུ་བདེ་འཇགས་སྲུང་བྱའི་གྲ་སྒྲིག་འདི་དག་ལོ་གཅིག་ཙམ་གྱི་རིང་ལ་བྱས་ཡོད་རེད། དེ་རིང་འདིར་གསང་བའི་ལས་ཁང་དང་དབུས་ཞིབ་དཔྱོད་ལྷན་ཁང་དང་། དེ་བཞིན་རྒྱལ་ས་ཝ་ཤིང་ཊོན་གྱི་བདེ་འཇགས་ཉེན་རྟོག་པ་བཅས་ཀྱི་ཁར། རྒྱལ་སྲུང་དམག་མི་སྟོང་ཕྲག་མང་པོ་ཞིག་གྲ་སྒྲིག་བྱས་ཡོད་རེད། དེ་འདྲ་ཡིན་ཙང་སྲིད་འཛིན་གསར་པའི་དམ་འབུལ་གྱི་མཛད་སྒོ་དེ་ཞི་འཇམ་ངང་ལེགས་གྲུབ་ཡོང་རྒྱུར་ཡིད་ཆེས་ཡོད། དེང་སང་རྒྱལ་ནང་གི་གནས་སྟངས་ལ་བརྟེན་ནས་སྤྱི་ཚོགས་རྒྱང་སྡོད་སོགས་ཀྱི་འཕྲོད་བསྟེན་བདེ་འཇགས་དེའང་གལ་ཆེན་པོར་ངོས་འཛིན་གནང་གི་ཡོད་པར་བརྟེན། ཀྲོམ་ཧེང་སི་གི་གཙོ་སྐྱོང་འོག་ལ་ལེ་ཌི་ག་ག་དང་ཇེ་ནི་ཧྥར་ལོ་པེ་སི་སོགས་ཀྱི་གླུ་གཞས་ཀྱི་དགའ་སྟོན་མཛད་སྒོ་དེ་དྲ་རྒྱ་དང་བརྙན་འཕྲིན་གྱི་ཐོག་ནས་རྒྱང་སྲིང་གནང་གི་ཡོད་པ་རེད། དེ་རིང་རྒྱལ་ས་ཝ་ཤིང་ཊོན་གྱི་མདུན་ཐང་ཆེན་མོའི་མཐའ་འཁོར་དུ་འགྲོ་འོང་བཀག་སྡོམ་གནང་ཡོད་ཀྱང་། རྒྱུན་དུ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་གནང་གི་ཡོད་པ་དེ་དག་གི་ཚབ་ལ་ཨ་མི་རི་ཀའི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་དྲག་ཟིང་གི་གནས་ཚུལ་དེ་བྱུང་བའི་རྗེས་སུ། དེ་རིང་ཨ་མི་རི་ཀའི་མངའ་སྡེ་50ཚང་མའི་ནང་ལ་བདེ་འཇགས་སྲུང་བྱའི་ཐད་ལ་དམིགས་བསལ་གྱི་གྲ་སྒྲིག་གནང་ཡོད་པ་རེད། ཉེ་ཆར་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ་མི་མང་གསུམ་ཆ་གཅིག་ལྷག་ཙམ་ཞིག་གིས་རིང་མིན་ཉིན་ཤས་ཀྱི་དུས་རིང་འདི་ལ་དྲག་ཟིང་གི་གནས་ཚུལ་ཡོང་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཁ་རོ་ལན་བྷྲན་སི་ཧྥོར་གྱིས། And I think that སྲིད་དོན་པ་ཚོས་རྒྱལ་ཁབ་ཀྱི་དགོས་འདུན་གྱི་ཐོག་ལ་འགན་འཁུར་བྱེད་ཀྱི་མེད་པའི་རྐྱེན་གྱིས་སྲིད་དོན་གྱི་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་རེད་ཅེས་བརྗོད་ཡོད་པ་རེད། ཡང་ལོ་ར་དང་ལིན་ཌ་རྣམ་གཉིས་ནི་གྲོགས་མོ་ཡིན་པ་དང་། ཁོང་གཉིས་སྲིད་དོན་གྱི་ཐོག་ནས་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ཨ་མི་རི་ཀ་རྒྱལ་ཁབ་འདི་ད་ཆ་གཅིག་སྒྲིལ་བྱེད་རྒྱུར་གལ་ཆེན་པོ་ཡིན་པར་བསམ་ཚུལ་གཅིག་མཐུན་ཡིན་པ་རེད། ལོ་ར་གིས་བརྗོད་དོན། The right is going way, way over here to the right. གཡས་ཕྱོགས་པ་ཚོ་གཡས་ཐལ་དྲགས་པ་དང་། གཡོན་ཕྱོགས་པ་ཚོས་གཡོན་ཕྱོགས་སུ་ཕྱིན་དྲགས་པ་རེད། ལིན་ཌ་གིས་བརྗོད་དོན། གནས་སྟངས་འདིའི་ཐོག་ལ་ང་གཉིས་བསམ་ཚུལ་གཅིག་མཐུན་རེད། And I think the left is too left. ད་ཆ་སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱིས་དམ་བཅའ་འབུལ་བཞེས་གནང་བའི་རྗེས་སུ་གདོང་ལེན་གནང་དགོས་པའི་རྒྱལ་ཁབ་ཀྱི་ཐོག་ལ་གནད་དོན་གཙོ་ཆེ་དེ་དག་ནི། དམག་ཤེད་ཅན་གྱི་བྱང་ཀོ་རི་ཡ་ཡིས་ཉེ་ཆར་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་དྲག་ཆས་གོ་མཚོན་གསར་པའི་རིགས་འགྲེམས་སྟོན་བྱས་ཡོད་རེད། ཡང་རྒྱལ་ནང་དུ་ཡང་ཀོ་བིཌ་19ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་དང་། འཚོ་རྟེན་ལས་ཤོར་བའི་མི་མང་ཇེ་མང་དུ་དང་། དེ་བཞིན་སྲིད་དོན་གྱི་འཁོན་འཛིན་འཐབ་རྩོད་སོགས་ཀྱི་གནས་ཚུལ་མང་པོ་ཞིག་ཀྱང་ཡོད་པ་རེད། འོན་ཀྱང་ད་ཆ་རྒྱལ་ཁབ་ཀྱི་ཐོག་ལ་འགན་བབ་ཆེ་ཤོས་དེ་ནི་རྒྱལ་ཁབ་གཅིག་སྒྲིལ་གྱི་སྒོ་ནས་མདུན་སྐྱོད་བྱ་རྒྱུ་དེ་ཡིན་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་མི་མང་ཡོངས་ཀྱིས་སྲིད་འཛིན་གསར་པ་ཞིག་ལ་དགའ་བསུའི་རྟེན་འབྲེལ་གྱི་མཛད་སྒོ་གཟབ་རྒྱས་གནང་གི་ཡོད་པ་དང་། ད་ག་ནང་བཞིན་འབྱུང་འགྱུར་ལོ་བཞིའི་རིང་ལ་ཨ་མི་རི་ཀ་རྒྱལ་ཁབ་དེའི་དབུ་ཁྲིད་གསར་པ་ད་ཆ་དགུང་གྲངས་78ལ་ཕེབས་པ་སྐུ་ཞབས་ཇོ་བྷའི་ཌེན་གྱི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་གནང་བ་ཞིག་པ་སངས་དབྱངས་སྐྱིད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་ཨ་རིའི་སྲིད་འཛིན་ལ་འདེམས་ཐོན་སྐུ་ཞབས་ཇོ་བྷའི་ཌེན་ནས་སྲིད་འཛིན་གསར་པའི་སྐུ་དབང་འགན་བཞེས་ཀྱི་དམ་འབུལ་མཛད་སྒོ་གནང་སྟེ། ཨ་མི་རི་ཀའི་མི་མང་ཚོས་སྲིད་འཛིན་གསར་པ་ཞིག་ལ་དགའ་བསུ་ཞུ་བཞིན་ཡོད། སྤྱི་ཟླ་11པའི་ཚེས་3གྱི་འོས་བསྡུ་ཆེན་པོའི་གྲུབ་འབྲས་ཁ་གསལ་ཐོན་རྒྱུ་ཉིན་བཞི་ཙམ་ཞིག་འགོར་བའི་རྗེས་ལ། སྐུ་ཞབས་ཇོ་བྷའི་ཌེན་གྱིས། The people of this nation have spoken. ང་ཚོའི་རྒྱལ་ཁབ་དེའི་མི་མང་ནས་འདེམས་ཀ་ཁ་གསལ་གྱི་ཡིད་རྟོན་རུང་བའི་གྲུབ་འབྲས་ཤིག་གསལ་སྟོན་བྱས་ཡོད་ཅེས་གསུངས་པའི་ཐོག་ནས། སྤྱི་ཟླ་11པའི་ཚེས་7གྱི་ཉིན་མོ་འོས་འདེམས་ལ་རྒྱལ་ཁ་ཐོབ་པའི་གསལ་བསྒྲགས་གནང་ཡོད། A victory for we the people. སྲིད་འཛིན་ཌོ་ནལ་ཁྲོམ་ནས་མུ་མཐུད་དེ་འོས་འདེམས་ཀྱི་གྲུབ་འབྲས་ལ་ངོས་ལེན་མ་གནང་པ་དང་། ཁོང་གི་རྒྱབ་སྐྱོར་བ་ཚོས་འདུ་འཛོམས་དང་གྲོས་ཚོགས་ལྷན་ཁང་གི་ནང་འཛུལ་ཏེ་ངོ་རྒོལ་དང་དྲག་ཟིང་བསླངས་པ་སོགས་ཀྱི་གནས་ཚུལ་ཡང་བྱུང་ཡོད་པས། སྲིད་འཛིན་གསར་པའི་ཁྲི་སྟོན་གྱི་མཛད་སྒོ་ཁག་རྒྱལ་སྲུང་དམག་མི་ཁྲི་ཁ་ཤས་ཤིག་ཆེད་འཛུགས་ཀྱིས་བདེ་འཇགས་སྲུང་སྐྱོབ་ཧ་ཅང་དམ་པོའི་ཐོག་ནས་སྤེལ་བཞིན་ཡོད་པ་རེད། དེ་རིང་ནས་སྲིད་དབང་འཁྱུར་མཁན་སྐུ་ཞབས་ཌོ་ནལ་ཁྲོམ་ནི་རྒྱུ་ཆེན་དང་ཚོང་པ་ཆེན་པོ་ཞིག་སྲིད་འཛིན་ལ་འོས་འདེམས་བྱུང་བའི་རྒྱབ་ལྗོངས་དང་མི་འདྲ་བར། སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་ནི་ཉམས་མྱོང་ཆེན་པོ་ལྡན་པའི་སྲིད་དོན་པ་ཞིག་ཡིན་པ་དང་། ཁོང་ནས་སྤོབས་པ་ཆེན་པོས། I'm gonna say something outrageous. སྲིད་གཞུང་འཛིན་སྐྱོང་གི་ཐོག་ལ་ཐོགས་པ་མེད་ཅེས་གསུང་གི་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་ནི་ལོ་50་ཙམ་གྱི་རིང་འོས་འདེམས་བྱས་པའི་སྲིད་དོན་མི་སྣ་ཞིག་གི་ཐོག་ནས། སྲིད་འཛིན་ཨོ་བྷ་མ་གི་སྲིད་གཞུང་ལས་དུས་གཉིས་ཀྱི་རིང་སྲིད་འཛིན་སྐུ་གཞོན་པའི་ཐུགས་འགན་བཞེས་པ་དང་། དེའི་གོང་དུ་ཌེ་ལ་ཝེར་མངའ་སྡེའི་མི་མང་ཚོས་ཁོང་གྲོས་ཚོགས་གོང་མའི་འཐུས་མིར་ལས་དུས་དྲུག་གི་རིང་རྒྱུན་མཐུད་ནས་འོས་འདེམས་ཞུས་ཡོད། གྲོས་ཚོགས་གོང་མའི་འཐུས་མིར་ཐོག་མར་འོས་འདེམས་བྱུང་མ་ཐག་པར་ཕེབས་འགྲོ་བརྡབ་རྐྱེན་གྱི་རྐྱེན་ངན་ཞིག་གི་ནང་སྐུ་ཟླ་དང་སྲས་མོ་དམར་འབྱར་ཞིག་འདས་གྲོངས་སུ་གྱུར་ཡོད་པས། སྲས་གཉིས་ལ་གཟིགས་སྐྱོང་གི་ཆེད་དུ་གྲོས་ཚོགས་གོང་མའི་འཐུས་མི་གནང་པའི་སྐབས་སུ། ཉིན་ལྟར་སྐར་མ་90་ཙམ་གྱི་རིང་མེ་འཁོར་དུ་ཕྱག་ལས་ལ་ཕེབས་ཀྱི་ཡོད་པས། ས་གནས་ཀྱི་མེ་འཁོར་བབས་ཚུགས་ལ་ཁོང་གི་མཚན་ཐོག་ནས་མིང་བཏགས་ཀྱང་བྱས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་ལ་ཀླད་པའི་སྙུང་གཞིའི་རྐྱེན་པས་གཤག་བཅོས་ཐེངས་གཉིས་ཙམ་ཞིག་གནང་དགོས་བྱུང་ཡོད་པ་དང་། 2015་ལོར་སྲིད་འཛིན་སྐུ་གཞོན་གྱི་ཐུགས་འགན་བཞེས་པའི་སྐབས་སུ། ཁོང་གི་སྲས་བགྲེས་པ་ཀླད་པའི་སྐྲན་ནད་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་ཏེ། སླར་ཡང་བཟོད་པར་དཀའ་བའི་ནང་མིའི་རྐྱེན་ངན་བར་ཆད་ཞིག་བྱུང་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་དང་ད་ལྟའི་སྐུ་ཟླ་སློབ་གྲྭ་ཆེན་མོའི་དགེ་རྒན་ཡིན་པ་ལྕམ་ཇིལ་བྷའི་ཌེན་རྣམ་གཉིས་མངའ་སྡེ་ཌེ་ལ་ཝེར་ནང་གི་མི་འབོར་ཁྲི་7་ཙམ་ཞིག་ལས་མེད་པའི་གྲོང་ཁྱེར་ཝིལ་མིང་ཊོན་གྱི་ནང་བཞུགས་ཀྱི་ཡོད་པས། གྲོང་ཁྱེར་དེའི་ནང་དུ་ཡང་སྔར་བྱུང་མྱོང་མེད་པའི་བདེ་འཇགས་དམག་མིའི་མོ་ཊ་དང་། མེ་མདའ་རྒྱང་འཕེན་པ་སོགས་ཆེད་འཛུགས་བྱས་ཡོད། གྲོང་ཁྱེར་དེའི་གྲོང་མི་རྒན་གྲས་ཤིག་གིས་དྲག་ཟིང་གི་དྲག་སྤྱོད་དེ་ཚོས་དངོས་ཡོད་ཀྱི་གནས་ཚུལ་བཀག་ཐུབ་རྒྱུ་མིན་པས། བཟོད་སྒོམ་གྱི་ཐོག་ནས་རིམ་བཞིན་དངོས་ཡོད་ཀྱི་གནས་ཚུལ་ལ་ངོས་ལེན་ཐུབ་པ་ཞིག་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་རེད། གྲོང་ཁྱེར་དེའི་མི་མང་ཚོས་སྐུ་ཞབས་བྷའི་ཌེན་ནི་ཚིག་ཇ་བཞེས་རྒྱུ་དང་ཕེབས་འགྲོ་གཏང་རྒྱུ་ཧ་ཅང་ཉེ་པོ་ཡོད་པ་ཞིག་ལ་འགྲེལ་བརྗོད་གནང་གི་ཡོད། དགུང་ལོ་78་ཀྱི་ཐོག་ལ་སྲིད་འཛིན་འོས་མིའི་འགྲན་རྩོད་ཀྱི་ནང་ཞུགས་པ་དང་། ད་ཆ་དངོས་སུ་སྲིད་འཛིན་ལ་འོས་འདེམས་བྱུང་བ་དེས་སྐུ་ཞབས་ཇོ་བྷའི་ཌེན་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་དགུང་ལོ་བགྲེས་ཤོས་ཀྱི་སྲིད་འཛིན་ཞིག་ཏུ་གྱུར་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཨ་མི་རི་ཀའི་སྲིད་འཛིན་གཞོན་པར་འོས་འདེམས་བྱུང་བ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བུད་མེད་ཞིག་སྲིད་འཛིན་གཞོན་པའི་ལས་གནས་ཀྱི་ཐོག་ལ་འོས་འདེམས་བྱུང་བ་ཐོག་མ་དེ་ཡིན་པ་མ་ཟད། ཁོང་ནི་མི་རིགས་ནག་པོ་དང་རྒྱ་གར་གྱི་མི་རིགས་འདྲེས་མའི་སྲིད་འཛིན་གཞོན་པ་ཐོག་མ་དེ་ཡང་ཆགས་རྒྱུ་ཡིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། 2020་ལོར་ཨ་མི་རི་ཀའི་ནང་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཞིག་བྱུང་འགོ་བཙུགས་ཡོད། འོས་བསྡུའི་གྲུབ་འབྲས་གསལ་པོ་ཆགས་པའི་མཛད་སྒོའི་ཐོག་ལ་ལྕམ་ཧེ་རིས་ཀྱིས་རང་ཉིད་སྲིད་འཛིན་གཞོན་པའི་ལས་ཁུངས་བཟུང་མཁན་བུད་མེད་དང་པོ་ཆགས་ཡོད་ཀྱང་། རང་ཉིད་མཐའ་མ་ཆགས་རྒྱུ་མ་རེད་ཅེས་བརྗོད་ཡོད། རང་ལོ་56་སོན་པ་ཧེ་རིས་ཀྱིས་ཁོང་གི་ཕྱག་རོགས་འདེམས་ཐོན་སྲིད་འཛིན་བྷའི་ཌེན་དང་འོས་འཕེན་པ་རྣམས་ཀྱིས་མི་རྒྱུད་ཀྱི་ཆ་ནས་ཕྱེད་ཀ་མི་རིགས་ནག་པོ་དང་ཕྱེད་ཀ་རྒྱ་གར་མི་རིགས་ཡིན་པ་ཁོང་ཨ་རིའི་སྲིད་འཛིན་གཞོན་པར་བདམས་པར་ཐུགས་རྗེ་ཆེ་ཞུས་འདུག། ཝིར་ཇི་ནི་ཡ་གཙུག་ལག་སློབ་གྲྭའི་བྷར་བྷ་ར་ཕེ་རི་ཡིས། You know, we've had women at the Supreme Court. ང་ཚོར་ཆེས་མཐོའི་ཁྲིམས་ཁང་ནང་ཁྲིམས་དཔོན་བུད་མེད་ཡོད་རེད། གྲོས་ཚོགས་འོག་མའི་ཚོགས་གཙོ་ནི་ལྕམ་ནེན་སི་པེ་ལོ་སི་རེད། འོན་ཀྱང་ད་ཕན་འཛིན་སྐྱོང་ནང་སྲིད་འཛིན་གཞོན་པ་དང་སྲིད་འཛིན་གྱི་གོ་གནས་གཉིས་ཀར་བུད་མེད་བྱུང་མྱོང་མེད། ད་ཆ་མི་རིགས་དཀར་པོ་མ་ཡིན་མཁན་གྱི་བུད་མེད་ཞིག་དེ་ཡང་འཚོ་བའི་གནས་སྟངས་ཡར་རྒྱས་འགྲོ་ན་བསམ་སྟེ་ཡོང་བའི་ཕྱི་མི་གནས་སྤོ་བའི་ཁྱིམ་ཚང་གི་བུད་མེད་ཞིག་སྲིད་འཛིན་གཞོན་པ་བྱ་རྒྱུ་རེད་ཅེས་བརྗོད་འདུག། ལྕམ་ཀ་མ་ལ་ནི་ཁ་ལི་ཧྥོ་ནི་ཡའི་ཨོ་ཁི་ལན་གྲོང་ཁྱེར་དུ་རྒྱ་གར་མི་རིགས་ཀྱི་ཨ་མ་དང་ཇ་མེ་ཁ་མི་རིགས་ཀྱི་པ་ཕའི་བུ་རྒྱུད་ལ་སྐྱེས། ཁོང་ཕྲུ་གུ་ཡིན་སྐབས་བར་ཀི་ལིའི་ཁ་ལི་ཧྥོ་ནི་ཡ་སློབ་གྲྭར་མི་རིགས་འདྲ་མཉམ་གྱི་ཕྲུ་གུ་རྣམས་སློབ་གྲྭ་གཅིག་ལ་ཆེད་མངགས་བཏང་པའི་སྐབས་སློབ་གྲྭར་བསྐྱོད་མྱོང་ཡོད་པའི་དྲན་རྟེན་ལྡེབས་རིས་བཟོས་ཡོད། གྲོས་ཚོགས་འཐུས་མི་བྷར་བྷ་ར་ལི་ཡིས་ཁོང་གིས་བུད་མེད་མང་པོའི་མདུན་ལམ་མཐོ་སར་སླེབས་པའི་ཆེད་དུ་འགོག་རྐྱེན་མང་པོ་གཏོར་བ་རེད། ཁོང་ནི་ཝ་ཤིང་ཊོན་ཌི་སིའི་མི་རིགས་ནག་པོའི་ཧོ་ཝར་ཌི་གཙུག་ལག་སློབ་གྲྭ་ནས་སློབ་མཐར་ཕྱིན་པ་ཞིག་དང་། 2004་ལོ་ནས་སན་ཧྥ་རན་སིས་ཀོའི་གཞུང་གི་ཁྲིམས་གཏུག་བྱེད་མཁན་གྱི་མི་རིགས་ནག་པོའི་བུད་མེད་ཨང་དང་པོ་ཆགས། དེ་ནས་2010་ལོར་ཁ་ལི་ཧྥོ་ནི་ཡར་ཁྲིམས་འཛིན་སྤྱི་ཁྱབ་གནང་ཡོད་པ་རེད། འདས་ལོའི་དབྱར་ཁར་མི་རིགས་ནག་པོའི་སྲོག་གལ་ཆེན་ཡིན་པའི་ལས་འགུལ་སྤེལ་སྐབས། ཡར་ཐོན་ཅན་གྱི་ལྟ་གྲུབ་བཟུང་མཁན་ཁག་ཅིག་གིས་ལྕམ་ཧེ་རིས་ཀྱིས་དེ་སྔོན་ཁྲིམས་གཏུག་བྱེད་སྐབས་ལངས་ཕྱོགས་མཁྲེགས་པོ་བཟུང་བ་དང་། སྲོག་ཐོག་ཉེས་ཆད་ལ་རྩོད་གཞི་ཅན་གྱི་ལངས་ཕྱོགས་བཟུང་བ། སྤྱོད་ལམ་མ་བསྲུངས་པའི་ཉེན་རྟོག་པའི་ནོར་འཁྲུལ་ངོས་ལེན་བྱེད་བཅུག་མི་ཐུབ་པའི་སྐྱོན་བཏོན་ཡོད་པ་རེད། ལྕམ་ཧེ་རིས་ཨ་རིའི་གྲོས་ཚོགས་གོང་མར་ཁ་ལི་ཧྥོ་ནི་ཡའི་འཐུས་མིར་འོས་འདེམས་བྱུང་བའི་སྐབས་ལོ་རྒྱུས་བཟོས་ཡོད། ཊེག་སཱས་གཙུག་ལག་སློབ་གྲྭའི་ཤེ་ནན་ཨོ་བྷ་རན་གྱིས། It's important that people དབང་ཆ་བཟུང་མཁན་གྱི་མི་རྣམས་རང་དང་འདྲ་བོ་ཡོད་རྒྱུ་ནི་མི་མང་ལ་གལ་ཆེན་པོ་ཆགས་ཡོད་རེད། ལྕམ་ཧེ་རིས་ཀྱི་བཟའ་ཟླ་ཁྲིམས་རྩོད་པ་ཌག་ཨེམ་ཧོབ་ནི་ཨ་རིའི་སྲིད་འཛིན་གཞོན་པའི་བཟའ་ཟླ་སྐྱེས་པ་བྱུང་བ་ལོ་རྒྱུས་ནང་ཐེངས་དང་པོ་ཡིན་པ་དང་། ཁོང་ནི་སྐྱེས་པ་ཨང་གཉིས་པ་ཞེས་འབོད་རྒྱུ་ཡིན་པ་དང་། ཡང་ལྕམ་ཧེ་རིས་ཀྱིས་རང་ཉིད་ཨ་ཟུ་དང་མ་ཚབ་ཡིན་པའི་སྐོར་ཡང་ཡང་ཤོད་ཀྱི་ཡོད། སྲིད་འཛིན་གཞོན་པའི་ལས་འགན་གལ་ཆེ་ཤོས་ནི་དགོས་མཁོ་བྱུང་ན་སྲིད་འཛིན་གྱི་ཚབ་གནང་དགོས་ཀྱི་ཡོད། ལྕམ་ཧེ་རིས་ཀྱི་ལོ་རྒྱུས་ནང་ཨང་དང་པོ་མང་པོ་བརྩི་རྒྱུ་ཡོད་པ་རྣམས་བེད་སྤྱོད་བྱེད་རྒྱུའི་རེ་བ་ཡོད་པ་དབྱེ་ཞིབ་པས་བརྗོད་ཡོད། She can be a stateswoman representing the United States. But I think ཁོང་གིས་ཨ་མི་རི་ཀ་ཚབ་མཚོན་བྱེད་མཁན་གྱི་བུད་མེད་ཀྱི་ཆབ་སྲིད་འགོ་ཁྲིད་བྱེད་རྒྱུ་ཡོད། ངའི་བསམ་ཚུལ་ལ་ཁོང་ཨ་མི་རི་ཀའི་ནང་ཁུལ་ལ་ཡང་འགྲུལ་བཞུད་བྱས་ཏེ་ཁོང་གིས་གང་གནང་པའི་མཚོན་དོན་དེ་བསྟན་རྒྱུ་རེད། ཕོ་བྲང་དཀར་པོའི་ནང་འཛམ་གླིང་ཡོངས་ལ་ཁྱབ་པའི་འགན་དབང་གསར་པ་བཞེས་པའི་སྐབས་ལ། རྒྱ་གར་དུ་ཁོང་གི་མེས་པོའི་གྲོང་གསེབ་ནང་སྤུན་མཆེད་ཚོས་དགའ་སྟོན་ཞུས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གིབ་སན་གྱིས་སྤེལ་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ཀྱིས་ཁོང་ལ་ཕབ་སྒྱུར་གྱིས་སྙན་སྒྲོན་ཞུས་པ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཨ་མི་རི་ཀའི་ཧར་ཝརཌ་གཙུག་ལག་སློབ་གྲྭའི་སློབ་དཔོན་ཨར་ཐུར་བྷྲུག་སི་དང་ལྷན་དུ་དབུ་ཁྲིད་དང་བདེ་སྐྱིད་ཀྱི་བརྗོད་གཞིའི་ཐོག་ལ་གསུང་མོལ་གནང་བའི་སྙིང་དོན་དུ། སྤྱིར་བཏང་འཛམ་གླིང་ནང་གི་དབུ་ཁྲིད་ཚང་མ་རང་གི་སྤྱི་ཚོགས་དང་ཤེས་ཡོན་སློབ་གསོའི་སྒྲོམ་གཞི་ཞིག་གི་ནང་ལ་འཚར་ལོངས་བྱུང་ཡོད་པར་བརྟེན། གལ་སྲིད་དབུ་ཁྲིད་ཞིག་གིས་རང་གི་རྒྱལ་ཁབ་དང་སོ་སོའི་བདེ་སྐྱིད་ཁོ་ནའི་ཐོག་ལ་བསམ་བློ་བཏང་པ་ཡིན་ན། དེ་ནི་དབུ་ཁྲིད་དེའི་ནོར་འཁྲུལ་མ་ཡིན་པར། ཤེས་ཡོན་སློབ་གསོའི་སྒྲོམ་གཞི་དེའི་ནོར་འཁྲུལ་ཡིན་པར་བརྟེན། བྱམས་བརྩེ་ལྡན་པའི་བསམ་བློ་གོང་འཕེལ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། སྤྱི་ཟླ་དང་པོའི་ཚེས་17་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་ཧར་ཝརཌ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཚོང་རིག་སྡེ་ཚན་གྱི་སློབ་དཔོན་ཌོག་ཊར་ཨར་ཐུར་བྷྲུག་སི་ལགས་དང་། ཧར་ཝརཌ་ཚོང་རིག་སློབ་གྲྭའི་དབུ་ཁྲིད་དང་བདེ་སྐྱིད་ཅེས་པའི་སློབ་ཚན་ནང་ལྷན་ཞུགས་གནང་མཁན་གྱི་སློབ་མའི་ལྷན་དུ་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བརྒྱུད་ནས། བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ལ་འགོ་ཁྲིད་ག་འདྲ་དགོས་སྐོར་དང་འབྲེལ་བའི་ཐད་བཀའ་སློབ་ལམ་སྟོན་གནང་སོང་། We need some sense of oneness of 7 billion human beings. He has changed countless lives, and those lives include my own life. ཌོག་ཊར་ཨར་ཐུར་བྷྲུག་སི་ལགས་ཀྱིས་སློབ་མ་དང་དྲ་ཐོག་ཏུ་ལྷན་ཞུགས་གནང་མཁན་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མིའི་བདེ་དོན་ཆེད་སྐུ་ངལ་འཛེམས་མེད་སྐྱོན་མཁན་གྱི་སྐྱེས་བུ་ཞིག་ཡིན་པ་མ་ཟད། འཛམ་གླིང་ནང་སྐུ་ཞབས་བྷྲུག་སི་ལགས་ཀྱིས་གཙོས་པའི་མི་ཐེར་འབུམ་མང་པོར་སོ་སོའི་མི་ཚེའི་ནང་བདེ་སྐྱིད་ཀྱི་རྩ་བ་ངོ་སྤྲོད་གནང་མཁན་ཞིག་ཏུ་ངོས་འཛིན་དང་འབྲེལ། ཁོང་ཉིད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བདེ་སྐྱིད་ལྡན་པའི་མི་ཚེ་སྐྱེལ་ཕྱོགས་དང་། བདེ་སྐྱིད་ལྡན་པའི་འགོ་ཁྲིད་ཡོང་རྒྱུའི་ཐབས་ལམ་བཅས་པའི་ཐད་ལམ་སྟོན་བཀའ་སློབ་ཞུ་སྐབས། Harvard University, one famous university, you see, should carry some of these principles. དེས་མ་འོངས་པའི་འགོ་ཁྲིད་ཙམ་མིན་པར་སྤྱི་ཚོགས་ཀྱི་ཆ་ཡོངས་ནས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་ཡོད་སྐོར་ལམ་སྟོན་གནང་སོང་ལ། ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་ལྟ་གྲུབ་དེ་དག་ཕྱག་བསྟར་ཐུབ་པ་བྱུང་ན། ཤེས་ཡོན་གྱི་བསྟི་གནས་ཁང་གཞན་པ་ཚོས་ཀྱང་དེར་རྗེས་སུ་འཇུག་ངེས་ཡིན་སྐོར་ཡང་བཀའ་གནང་སོང་། Our students here today are the next generation of leaders. ཌོག་ཊར་བྷྲུག་སི་ལགས་ཀྱིས་དབུ་ཁྲིད་དང་བདེ་སྐྱིད་ཅེས་པའི་སློབ་ཚན་ནང་ཞུགས་མཁན་གྱི་སློབ་མ་ཚོ་ནི། མ་འོངས་པར་ཚོང་ལས་ཁང་ཆེ་ཁག་དང་རྒྱལ་ཁབ་ཀྱི་དབུ་ཁྲིད་བཅས་པ་ཆགས་རྒྱུའི་ཁྱད་ཆོས་ལྡན་པའི་མི་སྣ་ཤ་སྟག་ཡིན་སྐོར་ངོ་སྤྲོད་ཞུས་སོང་ལ། ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ད་ལྟའི་ནད་ཡམས་སྐབས་སུ་མིའི་སེམས་ཁམས་དང་འབྲེལ་བའི་གདོང་ལེན་ཞུ་དགོས་པའི་གནད་དོན་དང་། སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཕྱོགས། དེ་བཞིན་མ་འོངས་པའི་འགོ་ཁྲིད་བཟང་པོ་བྱ་ཕྱོགས་བཅས་པའི་ཐད་ལམ་སྟོན་བཀའ་སློབ་ཞུ་སྐབས། Present younger generation, you are the key people, you see, who create happier future. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞོན་སྐྱེས་ཀྱི་སློབ་མ་དག་ལ་དམིགས་ནས་འདས་པའི་གནས་ཚུལ་ནི་འདས་པ་ཞིག་ཡིན་པ་དང་། མ་འོངས་པ་ག་འདྲ་ཡོང་མིན་དེ་ད་ལྟའི་གནས་སྟངས་ལ་རག་ལས་ཡོད་དུས། མ་འོངས་པའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར། ད་ལྟའི་གཞོན་སྐྱེས་ཚོར་དམིགས་བསལ་འགན་ཡོད་པ་མ་ཟད། ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་སློབ་མར་དེ་བས་འགན་འཁུར་ཆེ་བ་ཡོད་སྐོར་བཀའ་གནང་སོང་ལ། སློབ་མ་དེ་དག་གིས་གོང་གི་དབུ་ཁྲིད་ཚོས་གང་གནང་བ་དག་བསྐྱར་ཟློས་བྱ་རྒྱུའི་ཚབ། སོ་སོའི་རྣམ་དཔྱོད་ལོངས་སུ་སྤྱོད་ནས་དུས་རབས་21་པའི་དབུ་ཁྲིད་ཕུགས་རེ་ལྡན་པ་ཞིག་གནང་དགོས་པའི་ལམ་སྟོན་གནང་སོང་། As a refugee in this country, stateless, so I have more opportunity to discuss these things. So I'm very happy. དེ་རིང་གི་མཛད་རིམ་དེ་བཞིན་དྲ་ལམ་བརྒྱུད་གནང་བཞིན་ཡོད་སྟབས། ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཚོས་ཨ་རིའི་ས་ཕྱོགས་གང་ས་དང་འཛམ་གླིང་གི་ས་ཕྱོགས་གང་ས་ནས་ཀྱང་ལྷན་ཞུགས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་རེས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་18་ཀྱི་ཉིན་མོ་རྒྱ་གར་གཞུང་གིས་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་རྒྱག་འགོ་ཚུགས་པའི་ལས་རིམ་འདིའི་འོག་ལ་བཞུགས་སྒར་དུ་བདེ་ལེགས་སྨན་ཁང་གི་མདུན་སྐྱོད་སྨན་པ་དང་སྨན་ཞབས་པ་ཁག་ཅིག་ལ་སྨན་ཁབ་རྒྱག་འགོ་ཚུགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་དང་པོའི་ཚེས་18ཉིན་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་སྨན་ཁང་ཛོ་ནལ་དུ། སི་རམ་སྨན་སྦྱོར་ཁང་གི་ཏོག་དབྱིབས་ནད་དུག་གི་སྔོན་ཁབ་ཀོ་བི་ཤིལ་རིམ་པ་དང་པོ་དེ་བདུན་རྒྱུད་པ་ཚོར་རིན་མེད་ཐོག་རྒྱག་གི་ཡོད་པ་ལྟར། བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ་10ལ་སྔོན་ཁབ་ཐེངས་དང་པོ་བརྒྱབ་གནང་སོང་། आपको कोविशील्ड वैक्सीन लग रही है ना, इसकी दो डोजेज लगेंगी। ཐོག་མར་སྨན་ཁང་དུ་ཁབ་རྒྱག་མཁན་སོ་སོ་ངོ་སྤྲོད་ལག་འཁྱེར་སྟོན་པ་དང་ཐོ་གཞུང་ལྟར་སྨན་ཞབས་པ་ཚོས་སྔོན་ཁབ་དེ་ག་རེ་ཡིན་མིན་འགྲེལ་བརྗོད་གནང་ནས་ཁབ་བརྒྱབ་གནང་གི་འདུག་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཚོར་སྣང་ངོ་སྤྲོད་གནང་གསལ། ཁབ་དམིགས་བསལ་ད་ལྟ་རྒྱབ་མཁན་ད་ལག་པ་འཇམ་པོ་ཞེ་པོ་འདུག་རྒྱབ་དུས་ཞེ་དྲག་དམིགས་བསལ་ཧ་ཡང་གོ་མ་སོང་། ནས་རྒྱབ་ཚར་ནས་ཕལ་ཆེར་སྐར་མ་10རྗེས་ལ་ཏོག་ཙམ་འདི་ཡོད་ས་དེ་བ་ན་ཉེ་འགྲོ་བ་བྱེད་མི་ཤེས་མ་དམིགས་བསལ་ཁྱད་པར་ཅིག་དཀའ་ངལ་མི་འདུག་སྔོན་འགོག་ཁབ་བརྒྱབ་ཚར་མཁན་ཚོ་ཆུ་ཚོད་ཕྱེད་ཀའི་རིང་ལྟ་སྲུང་གནང་བ་དང་། གལ་ཏེ་ཁོང་རྣམས་ལ་ཟུར་ཕོག་བྱུང་ཚེ་མཐུན་རྐྱེན་ཀྱང་བསྐྲུན་གནང་འདུག་སྨན་ཞབས་པ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས། དང་པོ་མ་བརྒྱབ་སྔོན་ནས་ཏིས་དངངས་སྐྲག་སླེབས་རྒྱུ་དེ་ད་ད་ལྟ་བརྒྱབ་ཚར་བའི་རྗེས་ལ་འདི་ཚོ་པུ་ར་བེད་སྦྱར་ཚར་ཤག་ཨ་འདྲ་གས་དགོས་ཀྱི་མི་འདུག་ཟུར་ཕོག་ད་ཨ་འདྲ་གས་ད་ལྟ་བར་དུ་གས་བྱུང་མ་སོང་། སྐར་མ་10ཕྱིན་སོང་། གཞན་ཡང་སྨན་པ་བསྟན་འཛིན་ཚེ་དབང་ལགས་ཀྱིས་སྔོན་འགོག་ཁབ་རྒྱག་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར། ཝེག་སིན་དེ་ང་ཚོ་ཚང་མ་ག་རེ་ནོཊ་ཚང་མ་100%effective ཡོད་མ་རེད། ད་ཁ་ཤས་ལ་སའིཌ་ཨི་ཕེག་ཡོད་པ་རེད། ག་རེ་ཝེག་སིན་དེ་ཊ་ར་ཡལ་བེ་སི་སྒང་ལ་ཆགས་ཀྱི་ཡོད་རེད། ད་དེ་དངངས་སྐྲག་སྐྱེ་དགོས་ཡ་འདི་གལ་ཡོད་མ་རེད། ད་དེ་རྒྱག་བཞག་ན་དེ་ཡག་པོ་ཡོད་བསམ་གྱི་འདུག་རྒྱག་བཞག་ན་ཡང་ཕྱིས་སུ་ཡང་རྗེས་ལ་ཡང་ན་ཚ་དེ་ཡང་སོ་སོའི་མི་གཞན་པ་ལ་མ་འགོས་བྱས་ནས་བཀག་སྡོམ་བྱས་ཡོད་ར། ཡང་བྱས་ནས་གལ་ཆེན་པོ་མཐོང་གི་འདུག་རྒྱག་ཡ་དེ། आपकी सेकंड डोज जो है कोविशील्ड की ड्यू है। ठीक है जी। ठीक है। ཁོང་རྣམས་ལ་ཏོག་དབྱིབས་ནད་དུག་གི་སྔོན་ཁབ་རིམ་པ་གཉིས་པ་དེ་བདུན་ཕྲག་བཞིའི་རྗེས་སུ་བརྒྱབ་རྒྱུ་རེད་འདུག་གཞི་རྩའི་རྒྱ་གར་གཞུང་གིས་བདེ་ལེགས་སྨན་ཁང་དེ་སྔོན་འགོག་ཁབ་རྒྱག་སའི་ས་ཚིགས་ཤིག་ཏུ་གཏན་འབེབས་གནང་ཟིན་ན་ཡང་། ད་རིང་ཁོང་རྣམས་ལ་རྒྱ་གར་གཞུང་གི་སྨན་ཁང་དུ་ཁབ་བརྒྱབ་དགོས་དོན་སྐོར་ལ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། ད་ལྟ་འདི་ལ་ཡ་དངོས་གཞི་བཟོ་རོགས་བྱས་ཙང་དེ་ལ་ཡ་གྲ་སྒྲིག་དང་དེ་ཚོ་ཁོ་རང་ཚོ་དེ་བྱས་བྱས་ངས་ཁོ་རང་ཚོ་ལས་བྱེད་མང་ང་ཡོད་ཙང་དེ་རྒྱབ་ཡ་བྱས། མ་འོངས་པ་ད་རྗེས་ལ་ག་ལེ་ག་ལེ་བྱས་བྱས་ནི་ཁོ་རང་ཚོ་ང་ཚོ་ཚུར་སྤྲད་ཡོང་གི། ད་མང་ཚོགས་རྒྱབ་ཡ་དང་དེ་ཚོ་ང་ཚོ་ཚུར་ག་ལེ་ག་ལེ་ང་ཚོ་རིམ་པས་རག་ཡོང་གི་རེད། ག་ཟེར་ན་ཁོ་རང་ཚོ་ལས་ཀ་འཕར་མ་ཆགས་འགྲོ་གི་རེད་བ། ང་རང་ཚོ་ད་ཅིག་བོད་མི་མང་ཆེ་རེ་བ་ཞིག་ད་ད་ལྟ་ཆར་ཕལ་ཆེར་ཞུས་བཞག་ནས་གི་མ་འགྲིག་པ་མི་འདུག་བསམ་བསམ་འགྲོ་ཞིག་ཕལ་ཆེར་བདེ་ལེགས་སྨན་ཁང་རང་ལ་རྒྱབ་ཡ་གི་དེ་འདྲ་ཅིག་ང་ཚོ་མགྱོགས་པོ་ཡོང་གི་རེད་བསམ་གི་འདུག་ལགས། ཡང་རྒྱ་གར་དབུས་གཞུང་གིས་མང་ཚོགས་ལ་སྔོན་ཁབ་དེ་ག་དུས་རྒྱབ་རྒྱུ་དང་རིན་གོང་ག་ཚོད་ཡིན་མིན་ད་ལྟའི་ཆར་གཏན་འཁེལ་གནང་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་ནང་ལ་སྲིད་འཛིན་ཞིག་གི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་འདི་ནི་ཞི་བའི་སྒོ་ནས་སྲིད་དབང་འཕོ་འགྱུར་གྱི་རྒྱུན་སྲོལ་ཞིག་ཡིན་ཀྱང་། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་46པའི་དམ་བཅའ་འབུལ་བཞེས་ཀྱི་དགའ་སྟོན་མཛད་སྒོ་གནང་བཞིན་པ་འདི་ནི་རྒྱུན་ལྡན་མིན་པའི་གནས་སྟངས་ཤིག་ལ་གནང་དགོས་བྱུང་བའི་རྒྱུ་མཚན་ཇི་ཡིན་སོགས་ཀྱི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། ཨ་མི་རི་ཀ་རྒྱལ་ཁབ་ཀྱི་ལོ་རྒྱུས་ཡོངས་རྫོགས་ཀྱི་ནང་ལ་སྲིད་འཛིན་གསར་པ་ཞིག་གི་དམ་འབུལ་ཁྲི་འདོན་གྱི་མཛད་སྒོ་འདི་ནི་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མཚོན་ཐུབ་ཀྱི་ཡོད། ངོས་ཌུ་ཝེཊ་ཨའི་སན་ཧོ་ཝར་གྱིས་གུས་བཀུར་གྱི་སྒོ་ནས་དམ་བཅའ་ལེན་གྱི་ཡོད། ཞི་བའི་སྒོ་ནས་སྲིད་དབང་རྩིས་སྤྲོད་དང་། ངས་དྲང་བདེན་གྱི་སྒོ་ནས་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་འགན་དབང་དམ་འཛིན་བྱེད་ཀྱི་ཡིན། སྲིད་དོན་ཚོགས་པ་གཅིག་ནས་གཞན་ལ་སྲིད་དབང་རྩིས་སྤྲོད་དང་། འགྲན་རྩོད་ཆེ་བའི་སྲིད་འཛིན་འོས་བསྡུ་ཞིག་གི་རྗེས་སུ་ཡང་། ངས་ཨ་མི་རི་ཀ་རྒྱལ་ཁབ་ཀྱི་རྩ་ཁྲིམས་གཅེས་འཛིན་དང་སྲུང་སྐྱོབ་བྱེད་ཀྱི་ཡིན། So help me God. དཀོན་མཆོག་གིས་ང་ཚོར་མགོན་སྐྱབས་གནང་རོགས། དེ་རིང་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་20ཉིན་མོ་འདིར། ཉེ་ཆར་གཟའ་འཁོར་གཉིས་ཀྱི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱི་རྗེས་འབྲང་རྒྱབ་སྐྱོར་བའི་མི་ཚོགས་ཀྱིས་གྱེན་ལངས་བཙན་རྒོལ་བྱེད་ཡུལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་ངོས་ཐེམ་སྐས་འདིའི་ཐོག་ལ། སྐུ་ཞབས་ཇོ་བྷའི་ཌེན་གྱི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་དེ་དབུ་འཛུགས་གནང་དགོས་པ་རེད། སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་དེ་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་ལས་རིམ་ལྷག་མཐུད་གནང་དགོས་བྱུང་བའི་ཁར། ཉེ་ཆར་དྲག་ཟིང་གི་གནས་ཚུལ་འདི་ཡིས་བདེ་འཇགས་ཀྱི་ཐད་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། ངས་ཕྱིར་ཐོན་ནས་དམ་བཅའ་ལེན་རྒྱུར་འཇིགས་སྣང་མེད། ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ལོ་ར་བྷྲའུན་གྱིས་གནས་སྟངས་འདིའི་ཐད་ལ་གསུངས་གསལ། Everything that an inauguration ཨ་མི་རི་ཀའི་མི་མང་ཚོ་ལ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་རྒྱུན་སྲོལ་བྱེད་སྒོའི་ལས་རིམ་ཁག་བརྙན་འཕྲིན་བརྒྱུད་ནས་རྒྱང་སྲིང་གནང་གི་རེད། འདི་ལོ་སྲིད་འཛིན་གྱིས་དམ་བཅའ་འབུལ་བཞེས་ཀྱི་མཛད་རིམ་གྱི་དུས་རིང་ལ། དེ་སྔ་ལྟར་སྐུ་མགྲོན་མང་པོ་ཕེབས་ཞུགས་གནང་ཐུབ་ཀྱི་མེད་ཀྱང་། སྐུ་ཞབས་ཇོ་བྷའི་ཌེན་གྱིས་ཁྲི་འདོན་གྱི་དབུ་འབྱེད་གསུང་བཤད་གནང་བའི་རྗེས་སུ། ཞི་བའི་སྒོ་ནས་སྲིད་དབང་འཕོ་འགྱུར་འགྲུབ་པ་མཚོན་ཆེད་དུ། སྐུ་ཞབས་ཇོ་བྷའི་ཌེན་གྱིས་དམག་མིའི་རུ་ཁྲིད་ལ་གཟིགས་ཞིབ་གནང་གི་ཡོད་པ་རེད། དེ་ནས་སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་དང་། སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་དང་། སྐུ་ཞབས་ཇོརྗ་ཌབ་ལུ་བུཤ་དང་། དེ་བཞིན་སྐུ་ཞབས་བིལ་ཀླིན་ཊོན་བཅས་ཀྱིས་ཨར་ལིན་ཊོན་དམག་མིའི་དྲན་རྟེན་དུར་ཁྲོད་དུ་ཕེབས་ནས་མེ་ཏོག་གི་ཕྲེང་བ་ཕུལ་ནས་གུས་འདུད་གནང་གི་རེད། Guess is there probably will not be a དེ་རིང་ཕེན་སི་ཝེ་ནི་ཡ་ལམ་ཆེན་འདིའི་ཐོག་ལ་རྒྱུན་ལྡན་ལྟར་རུ་དར་ཁྲོམ་སྐོར་གྱི་མཛད་སྒོ་རྒྱ་ཆེ་ཞིག་གནང་ཐུབ་ཀྱི་མེད་ཀྱང་། སྲིད་འཛིན་ཁྲི་འདོན་མཛད་སྒོའི་ཚོགས་ཆུང་གིས་གསུང་དོན་བྱས་ན། རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཨ་མི་རི་ཀ་ཡོངས་ཁྱབ་འགྲེམས་སྟོན་ཞེས་པའི་ལས་རིམ་གྱི་ནང་ལ། རྒྱལ་ཡོངས་མི་མང་རྣམས་ལ་ཕྱོགས་ཡོངས་མཚོན་པའི་འཁྲབ་སྟོན་གྱི་ལས་རིམ་རྒྱ་ཆེ་ཞིག་གཟིགས་འབུལ་གནང་གི་ཡོད་པ་རེད། རྒྱུན་སྲོལ་ལྟར་ཕྱི་དྲོའི་མཚན་ཚོགས་ཀྱི་ལས་རིམ་གྱི་ཚབ་ལ། གློག་བརྙན་འཁྲབ་རྩལ་པ་ཀྲོམ་ཧན་གྱི་གཙོ་སྐྱོང་འོག་ལ། གླུ་གཞས་པ་སྐད་གྲགས་ཅན་བྷུ་རུ་སི་སི་པི་རིང་སི་ཊིན་དང་ཌེ་མི་ལོ་ཝ་ཏོ་སོགས་ཀྱིས་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་གླུ་གཞས་འཁྲབ་སྟོན་གྱི་ལས་རིམ་ཞིག་གཟུགས་མཐོང་བརྙན་འཕྲིན་གྱི་བརྒྱུད་ནས་རྒྱང་སྲིང་གནང་གི་ཡོད་རེད། འོན་ཀྱང་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་བདེ་འཇགས་དམག་མི་སྟོང་ཕྲག་མང་པོ་ཞིག་འགྲེམས་འཇོག་གནང་སྟེ། བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེའི་འོག་ལ། འདི་ལོ་མི་མང་རྣམས་ཀྱིས་སོ་སོའི་ཁང་ཁྱིམ་ནས་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་གནས་ཚུལ་རྣམས་གསན་གཟིགས་གནང་རྒྱུ་ཡིན་པ་རེད། ཇོརྗ་ཝ་ཤིང་ཏོན་གཙུག་ལག་སློབ་གྲྭའི་དགེ་རྒན་ལི་ས་བྷར་ཊན་གྱིས་བརྗོད་དོན། This is also a troubling sign, like, that we have to send in དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཞིག་གི་སྲིད་འཛིན་གྱིས་སྲིད་དབང་སྒེར་བཞེས་ཀྱི་དགའ་སྟོན་གྱི་ཉིན་མོ་འདིར། རྒྱལ་ནང་བདེ་སྲུང་དམག་མི་20000་ལྷག་ཙམ་གྱིས་འགྲེམས་འཇོག་བྱེད་དགོས་པ་འདི་ནི་གནས་ཚུལ་བཟང་རྟགས་ཤིག་མ་རེད། This is not good. ཉེ་ཆར་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་གྱི་དྲག་ཟིང་གནས་ཚུལ་འདི་རིགས་མི་ཡོང་བར་སྔོན་འགོག་གི་ཆེད་དུ། དེ་རིང་གྲོས་ཚོགས་ཀྱི་མཐའ་འཁོར་དུ་ལྕགས་དྲའི་ར་བ་བསྐོར་ནས་བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་ཡོད་པ་རེད། ཇོརྗ་ཝ་ཤིང་ཏོན་གཙུག་ལག་སློབ་གྲྭའི་དགེ་རྒན་ལི་ས་བྷར་ཊན་གྱིས་བསྐྱར་དུ་བརྗོད་དོན། You know, I'd love to be on the back side of the Capitol looking out. རྒྱུན་དུ་ཡིན་ན་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་ཆེན་མོ་འདིའི་ཐོག་ལ། ཨ་མི་རི་ཀ་རྒྱལ་ཁབ་འདིའི་དམངས་གཙོའི་རང་དབང་དང་ཞི་བདེའི་བདེ་སྐྱིད་མཚོན་པའི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་ནང་ལ་མི་མང་ཁྲི་ཚོ་མང་པོས་མཉམ་ཞུགས་དགའ་སྟོན་བྱེད་སྲོལ་ཡོད་པ་ཡིན་ཀྱང་། འདི་ལོ་མི་མང་འདུ་འཛོམས་བྱས་མི་ཆོག་པ་སོགས་ཀྱི་དུས་འགྱུར་གནས་སྟངས་ཡ་མཚན་ཅན་ཞིག་ཏུ་གྱུར་ཡོད་པ་རེད། མཐའ་དོན་དུ། དེ་རིང་ཕྱི་ལོ་2021་གི་ཕྱི་ཟླ་དང་པོའི་ཚེས་20་རེས་གཟའ་ལྷག་པའི་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་46་པའི་དམ་བཅའ་འབུལ་བཞེས་ཀྱི་ཐོག་ནས་ཆབ་སྲིད་ཀྱི་ལེའུ་གསར་པ་ཞིག་སྒོ་འབྱེད་གནང་དགོས་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོ་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།